བོད་གཞིས་བྱེས་གཉིས་སུ་བཞུགས་པའི་བོད་རིགས་སྤུན་ཟླ་ཚོ་ཁམས་བཟང་། དེ་རིང་ནི་སྤྱི་ལོ་2125 སྤྱི་ཟླ་9 པའི་ཚེས་19 རེས་གཟའ་པ་སངས་རེད། དེ་རིང་སླར་ཡང་གུས་མོས་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡས་ཡིན་པས་ཐུགས་སེམས་སྤྲོ་པོའི་ངང་ནས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་འདི་ག་རེ་འདུག་ཞུས་པ་ཡིན་ན། ཐའེ་ཝན་དང་འབྲེལ་བའི་གསར་འགྱུར་ཞིག་རེད་ཤག་རེད་བ། ཁ་སང་ཡིན་ན་ཐའེ་ཝན་གྱིས་ཨ་རི་དང་ཨ་ནི་ཐའེ་ཝན་བར་མཉམ་འབྲེལ་བྱས་རྗེས་མེ་ཤུགས་འཕུར་མདའ་དང་གོ་མཚོན་འདྲ་མ་འདྲ་བཟོས་ཀྱོག་འདི་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་ནང་ལོགས་ལ་འགྲེམས་སྟོན་ཆེན་པོ་ཅིག་བྱས་ཤག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། ཐའེ་ཝན་གྱི་གྲོང་ཁྱེར་ཐའེ་པེ་ནང་ལ་ཁ་སང་འགྲེམས་སྟོན་ཞིག་ཚོགས་ཤག་ཟེར་བ། འགྲེམས་སྟོན་དེ་ནང་ལ་ཁོང་ཚོས་ག་རེ་དམིགས་སུ་བཀར་བྱས་བཏོན་འདུག་ལབ་ཡིན་ན། མཚོ་གྲུ་གི་མེ་ཤུགས་འཕུར་མདའ་དེ་འདྲས་འགྲེམས་སྟོན་བྱས་ཤག་མཚོ་གྲུ་གི་མེ་ཤུགས་འཕུར་མདའ་དེ་ཚོ་ག་པར་བཟོས་འདུག་ལབ་ཡིན་ན། ཨ་ནི་ཐའེ་ཝན་རང་ལ་བཟོས་ཤག་ཟེར་བ། ཨ་རི་གི་ཨ་ནི་གོ་མཚོན་བཟོ་མཁན་གྱི་ཀམ་པ་ནི་ཡོད་རེད་བ། བཟོ་ཚོང་ཁང་དང་མཉམ་འབྲེལ་བྱས་བྱས་ཨ་ནི་ཁོ་རང་ཚོའི་ལུང་པ་རང་ལ་བཟོས་ཀྱོག་གི་ཨ་ནི་གོ་མཚོན་རེད་ཤག་ཁྱེད་རང་ཚོས་པར་སྒང་ནས་གཟིགས་པ་ནང་བཞིན། ཁོ་རང་ཚོས་ཨ་རི་དང་མཉམ་འབྲེལ་བྱས་བྱས་གོ་མཚོན་མང་པོ་ཅིག་བཟོས་འདུག་ག་དམིགས་བསལ་གྱི་གྲུ་ཁའི་གོ་མཚོན་ཟེར་གྱི་རེད་པ། ཡང་འདི་འདྲ་ཅིག་བཟོ་ཡས་དེ་རྒྱ་ནག་གིས་ད་ལྟ་ཉེན་བརྡ་ཅིག་བཏང་བསྡད་ཡོད་རེད་པ། འདས་པའི་ལོ་མང་པོའི་ནང་ལ། བྱས་ཙང་འདི་ལ་འགོག་ཐབས་བྱས་བྱས་པ། སྔོན་འགོག་བྱས་ཆེད་དུ་ཁོ་རང་ཚོའི་ལུང་པ་ནང་འདུག་སེ་བྱས་ནས་བཟོ་གི་ཡོད་ལབ་ཤག་གྲུ་གཟིངས་སྒང་ལ་བེད་སྤྱོད་བཏང་ཡས་ཀྱི་གོ་མཚོན་དེ་འདྲ་མང་པོ་ཅིག་བཟོས་ཡོད་རེད་པ། འདི་བཟོ་མཁན་སུ་རེད་འདུག་ལབ་ཡིན་ན། ད་འདི་མིང་ག་རེ་ཟེར་འདུག་ལབ་ཡིན་ན། Chuanshan Institute of Science and Technology ཟེར་འདུག་བ། ཁྲོན་ཤན་ཚན་རིག་དང་འཕྲུལ་རིག་གི་སློབ་གླིང་ཁང་ཞིག་འདུག་ར། ཐའེ་ཝན་ནང་ལོགས་ལ། འོ་འདི་ཁོང་ཚོས་བཟོ་གི་རེད་ཟེར། ད་འདི་ལ་འགྲོ་སོང་ཆེན་པོ་ཞེ་པོ་ཞིག་བཏང་མ་དགོས་པ་བྱས། གང་ཉུང་ཉུང་བྱས། འགྲོ་སོང་གང་ཉུང་ཉུང་བྱས་ཡིན་ནའི་ལས་ཅ་ལག་སྤུས་ཀ་དག་པོ་དང་ནི། སོ་སོའི་རྒྱལ་ཁབ་ལ་སྲུང་སྐྱོབ་བྱེད་ཐུབ་ཡ་གི་ཅ་ལག་འདྲ་བཟོ་གི་རེད་ཟེར། སློབ་གཉེར་ཁང་འདི་ནས། ཉེ་བའི་ལོ་ཤས་ནང་རྒྱ་ནག་གིས་ཡིན་ན་ཨ་ནི་ཐའེ་ཝན་ལ་འཇིགས་སྐུལ་ཅིག་བྱས་པ་དང་རྟག་པར་རེ་ཞིག་ཨ་ནི་གྲུ་གཟིངས་འདྲ་བཏང་ཡ་དང་། དམག་གི་གྲུ་གཟིངས་བཏང་ཡ་དང་། ཨ་ནི་གནམ་གྱི་མཁའ་དམག་ཟེར་བ་འདི་འདྲ་བཏང་བྱས་འཇིགས་སྐུལ་བྱེད་བསྡད་ཡོད་རེད་ཟེར། བྱས་ཙང་ཨ་ནི་ལའེ་ཆིང་ཏེ་ཡོད་པ་ཐའེ་ཝན་གྱི་དཔོན་པོ་མཐོ་ཤོས་འདི་ཁོ་རང་རྐུབ་བཀྱག་འདི་ག་སླེབས་ཚར་བའི་རྗེས་སུ་ཁོང་གིས་ག་རེ་གསུངས་འདུག་ལབ་ཡིན་ན། ཐའེ་ཝན་འདི་ལ་སྲུང་སྐྱོབ་བྱས་ཞུས་པ། འོ་འདི་བརྒྱ་ཆ་5་སྤར་གྱི་ཡིན་ལབ་ཤག་ད་སྔོན་མ་ནས་པེ་ཤ་ཅིག་འགྲོ་སོང་བཏང་བསྡད་ཡོད་རེད་པ། ཆེན་པོ་ཅིག་འདི་ག་ལ་བརྒྱ་ཆ་5་བཏང་གི་ཡིན་ལབ་ཤག་རེད་པ། ཐའེ་ཝན་གྱི་ཁོ་རང་ཚོའི་གནམ་གྲུ་གཟིངས་སྒང་ལ་འགྲོ་ཡས་ཀྱི་མེ་ཤུགས་འཕུར་མདའ་གཅིག་པུ་མེད་པ་བྱས་རེད་པ། ད་དུང་ག་རེ་བཟོས་འདུག་ལབ་ཡིན་ན། ཁོ་རང་ཚོ་ལུང་པ་ནང་ལོགས་ལ་underwater drone ལབ་ཤག་འདུག་ཆུའི་བར་འགྲོ་ཡས་ཀྱི་drone ཟེར་བ། ཨ་ནི་མེ་ཤུགས་འཕུར་མདའ་ཟེར་བ་རེད། དེ་རིང་ཁ་སང་གོ་མཚོན་གསར་པ་ཞིག་འདུག་དེ་འདྲ་ཡང་བཟོས་ཡོད་རེད་ཟེར་བ། ཨ་ནི་ཁ་སང་གི་ཨ་ནི་འགྲེམས་སྟོན་འདི་ནང་ལ་དེ་འདྲ་ཡིན་ནའི་ལས་ཨ་ནི་འགྲེམས་སྟོན་མང་པོ་སྣ་ཁ་མང་པོ་ཅིག་འགྲེམས་སྟོན་བྱས་ཤག་དེ་རིང་གི་གསར་ཁང་ནང་སྐད་གྲགས་ཆེ་ཤོས་ཀྱི་གསར་འགྱུར་གཉིས་པ་དེ་ག་རེ་འདུག་ཞུས་པ་ཡིན་ན། ད་ལྟ་ཨ་རིའི་གི་སྲིད་འཛིན་ཁྲོམ་ཁ་སང་དབྱིན་ཇི་ལུང་པ་ལ་ཕེབས་སོང་བ། ཡང་ད་ལྟ་དབྱིན་ཇི་ལུང་པའི་རྒྱལ་པོ་དང་རྒྱལ་མོས་གདན་འདྲེན་ཞུས་བྱས་རེད་པ། ཡ་state visit ཟེར་འདུག་བ། ཨ་ནི་རྒྱལ་ཁབ་གཞན་པ་ཅིག་གི་དཔོན་རིགས་དེ་ཨ་ནི་རྒྱལ་པོ་དང་རྒྱལ་མོས་གདན་འདྲེན་ཞུས་པ་དེ་སྣེ་ལེན་གཟབ་རྒྱས་གནང་བྱས་རེད་པ། ཁོ་རང་ཚོས། དེའི་རྗེས་ནས་ག་རེ་སྒང་ལ་བཀའ་མོལ་གནང་སོང་ལབ་ཡིན་ན། དབྱིན་ཇི་ལུང་པ་དང་ཨ་རི་གི་བར་དུ་ལ་ཚན་རིག་དང་འབྲེལ་བའི་ཨ་ནི་གྲོས་མཐུན་ཅིག་བཞག་ཡོད་པ། དམིགས་བསལ་གྱི་ཨ་རི་ལུང་པས་ཨ་ནི་དབྱིན་ཇི་ལུང་པའི་ནང་ལ་མིས་བཟོས་རིག་ནུས་དང་འབྲེལ་བའི་ཨ་ནི་དེང་དུས་ཀྱི་ཚན་རིག་དང་འབྲེལ་བའི་མ་རྩ་ཆེན་པོ་ཅིག་བཞག་ཡ་ཡིན་ཟེར་བ། ཨིན་ཝེ་སི་མེན་ཊི་ཟེར་འདུག་བ། དེ་རིང་དངོས་སུ་དབྱིན་ཇི་ལུང་པའི་སྲིད་བློན་ཁེར་སི་ཊར་མར་དང་ཨ་རི་གི་ཨ་ནི་སྲིད་འཛིན་ཁྲོམ་ཁོ་གཉིས་གཉིས་བར་དུ་ལ་གྲོས་མོལ་ཅིག་བཞག་བཞག་ཟེར་བ། འདི་ལ་དབྱིན་ཇིའི་ཐོག་ནས་ག་རེ་ཟེར་འདུག་ལབ་ན། Tech Prosperity Deal ཟེར་གྱི་རེད་པ། ཨ་ནི་ཚན་རྩལ་རེད་པ། དེ་རིང་ཁ་སང་ཚན་རིག་དང་འབྲེལ་བའི་ལག་ཤེས་དང་འབྲེལ་བའི་ཨ་ནི་དར་རྒྱས་ཀྱི་གྲོས་མཐུན་ཟེར་བ། པོ་སི་པེ་རི་ཊི་ལབ་ན་ད་ཡག་པོ་ཆགས་པ་ཟེར་གྱི་རེད་པ། དར་རྒྱས་ཕྱིན་པ་རེད་པ། ཌིལ་ལབ་ན་གྲོས་མཐུན་ཅིག་བཞག་བཞག་ཟེར་བ། ཊེག་ལབ་ཡིན་ན་ད་ཊེག་ནོ་ལོ་ཇི་རེད་པ། དེ་རིང་ཁ་སང་ཚན་རྩལ་ལབ་མ་རེད་པ། ཚན་རིག་དང་རྩལ་དེ་འདྲས་ཀྱི་གྲོས་མོལ་ཅིག་བཞག་བཞག་འདི་དང་འབྲེལ་བའི་གསར་འགྱུར་ཞིག་འདུག་ཁྱེད་རང་ཚོས་གསན་རོགས་གནང་། སྲིད་འཛིན་ཁྲོམ་གྱིས་ཁོ་རང་ད་དབྱིན་ཇི་ལུང་པའི་མངའ་སྡེའི་ནང་ལ་ཨ་ནི་རྒྱལ་པོ་དང་རྒྱལ་མོས་འདུག་སེ་གདན་འདྲེན་ཞུས་པ་འདི་ཨ་ནི་ཧ་ཅང་གི་ད་ལོ་རྒྱུས་ནང་ལ་ཁོ་རང་གི་ཟིན་ཐོ་གསར་པ་ཅིག་ཆགས་བསྡད་ཡོད་རེད་ཟེར་བ། སྐད་གྲགས་ཆེན་པོ་ཅིག་བྱས་ཙང་ཁོ་རང་གིས་ཨ་ནི་དབྱིན་ཇི་ལུང་པའི་ཁེར་སི་ཊར་མར་སྲིད་བློན་ལ་ག་རེ་དམ་བཅའ་བཞག་འདུག་ལབ་ཡིན་ན། ཨ་རི་རེད་པ། ཨ་ནི་དབྱིན་ཇི་ལུང་པའི་ནང་ལ་ཨ་ནི་ཚན་རིག་གི་འཕྲུལ་ཆས་དང་འབྲེལ་བ་རེད་པ། ཨ་ནི་དེ་རིང་ཁ་སང་མིས་བཟོས་རིག་ནུས་དང་འབྲེལ་བ་དེ་འདྲའི་སྒང་ལ་ཨ་ནི་མཉམ་འབྲེལ་བྱས་ལ་མ་རྩ་བཞག་ཡ་ག་ཚོད་བཞག་ཡ་ལབ་འདུག་ལབ་ཡིན་ན། དབྱིན་ཇི་ལུང་པའི་པའུན་དུང་ཕྱུར་150་བཞག་ཡིན་ཟེར་བྱས། ཨ་ནི་དེ་རིང་གྲོས་མཐུན་འདི་བཀོད་བཞག་རེད་པ། ཨ་ནི་འདི་ཚན་རིག་གཅིག་པུ་མ་རེད་ཤག་ཊེག་ནོ་ལོ་ཇི་རེད་པ། དེ་རིང་ཁ་སང་ལག་ཤེས་དང་འབྲེལ་བ་རེད་པ། ཚན་རིག་དང་འབྲེལ་བ། དེ་ནས་ཕའི་ནན་སི་དཔལ་འབྱོར་དང་འབྲེལ་བ། དེ་ནས་ཨེ་ནར་ཇི་སེག་ཊར་ཟེར་བ་ནུས་ཤུགས་ཀྱི་སྡེ་ཚན་ཡོད་མ་རེད་པས། འོ་དེ་ཚོ་གསུམ་སྒང་ལ་ཨ་ནི་དུང་ཕྱུར་150་བཞག་ཡིན་ལབ་ཤག་པའུན། ཨ་རི་དེ་མཚོན་པ་ཡིན་ན་ཨ་ནི་དེ་རིང་ཁ་སང་ཀམ་པ་ནི་ཟེར་བ་བཟོ་ཚོང་ཁང་སྐད་གྲགས་ཆེ་ཤོས་ཚང་མ་སྦྱིན་བདག་ཚང་མ་ཨ་རིའི་མི་རེད་བ། བྱས་ཙང་ཨ་ནི་དབྱིན་ཇི་ལུང་པའི་ནང་ལ་ཨ་ནི་མ་རྩ་བཞག་ཡིན་ལབ་དེ་ཨ་ནི་ཀམ་པ་ནི་ལབ་ར་བཟོ་ཚོང་ཁང་སུ་སུ་རེད་འདུག་ལབ་ཡིན་ན་ཁ་སང་གུ་གལ་ལབ་འདུག་བ། གསར་ཁང་ནང་ལ་དེ་རིང་མང་པོ་ཅིག་མིང་བཏོན་ཤག་ར་བ། དང་པོ་དེ་མའི་ཁོ་རོ་སོཕ་རེད་ཤག་མའི་ཁོ་རོ་སོཕ་གི་མཚོན་པ་ཡིན་ན་ཁོ་རང་ཚོས་ཨ་ནི་ད་AI་དང་དེ་རིང་ཁ་སང་ཚན་རིག་སྒང་ལ་དབྱིན་ཇི་ལུང་པའི་ནང་ལ་མ་རྩ་ཆེན་པོ་ཞིག་བཏང་བྱས་ཡིན་ན་དུང་ཕྱུར་22་རེད་ཤག་ར་བ། པའུན་ཌི། ཨ་འདྲས་ཀྱི་ཨ་ནི་མནའ་སྐྱེལ་དམ་བཅའ་བཞག་བཞག་ཟེར་བ། མ་རྩ་བཏང་གི་ཡིན་ལབ་ནི་ཁྲོམ་ལ་རེད་བ། འོང་འདུག་བྱས་ནེ་ཝི་ཌ་ལབ་ཡོད་བ། ད་ལྟ་ཅིབ་ཁ་པར་ནང་གི་ཅིབ་བཟོ་མཁན་ཡོད་བ། འོང་དེ་ཡིན་ནའི་ལས་དབྱིན་ཇི་ལུང་པའི་ནང་ལོགས་ལ་དུང་ཕྱུར་11་པའུན་ཌི་འོང་དེ་འདྲས་ཅིག་བཏང་གི་ཡིན་ལབ་ཤག་དེ་མིས་བཟོས་རིག་ནུས་དང་འབྲེལ་བའི་རེད་བ། གུ་གལ་གྱི་སྔོན་མ་ལེ་ཚན་ནང་ཞུས་ཚར་ནང་བཞིན་དབྱིན་ཇི་ལུང་པའི་པའུན་ཌི་དུང་ཕྱུར་5་བེད་སྤྱོད་བཏང་གི་ཡིན་ལབ་སོང་། བེད་སྤྱོད་ཟེར་མ་རྩ་བཞག་གི་ཡིན་ལབ་སོང་། AI་དང་འབྲེལ་བ་རེད་བ། འདི་ནང་བཞིན་གྱི་ནིའུ་ཌེ་ཊ་སེན་ཊར་ལབ་འདུག་ཌེ་ཊ་སེན་ཊར་ཨ་འདྲའི་བརྟག་དཔྱད་བྱེད་ས་དེ་འདྲའི་ཅིག་གསར་པ་ཅིག་བཟོས་འདུག་བ། ཡང་གུ་གལ་གྱི་ཡིན་ན་དབྱིན་ཇི་ལུང་པའི་ནང་ལོགས་ལ་ནས་ཀོར་ཝེབ་ལབ་ཡོད་འདུག་རེད་བ། བཟོ་ཚོང་ཁང་ཞིག་ཨ་རིའི་ནང་ལོགས། འོང་དེ་ཡང་སི་ཀོཊ་ལེན་ལ་དུང་ཕྱུར་1.5་གི་ཨ་ནི་པའུན་ཌི་ཌེ་ཊ་སེན་ཊར་ཟེར་བ་དེ་འདྲ་ཅིག་བརྒྱབ་ཡ་ཤག་རེད་བ། དེ་ནས་ཨ་ནི་དུང་ཕྱུར་2.5་ཅིག་འགྲོ་སོང་བཏང་བྱས་ཡིན་ན་དབྱིན་ཇི་ལུང་པ་རང་ལ་ཨ་ནི་མིས་བཟོས་རིག་ནུས་དང་འབྲེལ་བ་ཚན་རིག་དང་འབྲེལ་བའི་དེ་འདྲའི་སྒང་ལ་བརྟག་དཔྱད་བྱས་འདྲ་རེད་ཤག་ཟེར་བ། དེ་ད་དངུལ་གྱི་ཁ་གྲངས་འདི་མ་སྟོན་པ་བྱས་རེད་བ། ཨ་ནི་ཀམ་པ་ནི་གཞན་པ་འདྲ་ཅིག་གིས་ཡང་མ་རྩ་བཞག་གི་ཡིན་ལབ་ཤག་དེ་ཚོ་སུ་རེད་འདུག་ལབ་ཡིན་ན་སེལ་ཕོར་སི་ལབ་བྱས། ཨོ་རི་ཀལ་བྱས། ཨེ་མ་ཛོན་ཝེབ་སར་ཝིས་བྱས་རེད་བ། དེ་ཚོ་ཡིན་ནའི་ལས་ཨ་ནི་དབྱིན་ཇི་ལུང་པའི་ནང་ལོགས་ཊེག་དང་AI་ཌེ་ཊ་ཨིན་ཕ་ར་སི་ཊྲག་ཅར་དེ་ཚོའི་སྒང་ལ་ཨ་ནི་འགྲོ་སོང་ས་ཡ་མང་པོ་དང་དུང་ཕྱུར་མང་པོ་བཏང་ཡིན་ལབ་ཤག་ད་AI་ལབ་དེ་ག་རེ་བྱས་ནས་AI་ལབ་དེ་སྒང་ལ་འགྲོ་སོང་བཏང་དགོས་རེད། དེ་གལ་ཆེན་པོ་ག་རེ་ཆགས་བསྡད་ཡོད་རེད། དེ་རིང་ཁ་སང་དུས་ཚོད་སྒང་ལ་ཨ་ནི་མདོར་བསྡུས་ཅིག་ཞུས་པ་ཡིན་ན། དེ་རིང་ཁ་སང་འཚོ་བ་ཡིན་ནའི་འདྲ། སྤྱི་ཚོགས་ནང་ཡིན་ནའི་འདྲ། གསར་ཁང་ནང་ཡིན་ནའི་འདྲ། AI་མིས་བཟོས་རིག་ནུས་མིས་བཟོས་རིག་ནུས་ཟེར་བ་དེ་གྲོས་གླེང་བྱས་དང་དེའི་སྒང་ལ་ཨ་ནི་བསམ་བློ་བཏང་ཡ་དང་ཅིག་ནུས་ཤུགས་བཏོན་ཡ་འགྲོ་སོང་བཏང་ཡ་མ་རྩ་བཞག་ཡ་ཅིག་བྱེད་བསྡད་ཡོད་རེད་པ། ད་AI་ལབ་དེ་ག་ཚོད་ཀྱི་གལ་ཆེན་པོ་ཡིན་མིན་དང་དེ་ང་ཚོའི་གི་ཨ་ནི་འཚོ་བ་ནང་འགྱུར་བ་ག་འདྲ་ཞིག་འགྲོ་གི་རེད་ལབ་ཡིན་ན་རེད་པ། ད་དེ་འདིར་བཞག་ང་ཚོ་ད་ཉི་མ་ཉི་མ་ང་ཚོ་གློག་ཡོད་མ་རེད་པ། གློག་མེད་དུས་ཙམ་པ་ཡིན་ན་ནང་མི་ཚང་མ་ལོ་ནག་ཁུང་ནང་བསྡད་བྱས་ཨ་ནི་ཡང་མཐུན་རྐྱེན་ཡོད་རྒྱུ་དེ་ཚོ་མེ་ཞུན་མར་སྤར་བསྡད་ཡོད་རེད་པ། དེ་བྱས་ནས་གློག་སླེབས་དུས་ཙམ་པ་མི་ཚང་མའི་འཚོ་བ་ནང་ལ་གློག་དེ་མེད་དུ་མི་རུང་བ་ཅིག་ཆགས་བསྡད་ཡོད་རེད་པ། དེ་དཔེ་ཆ་བཞག་པ་ཡིན་ན་དྲ་རྒྱ་མེད་པའི་དུས་ཚོད་ལ་ང་ཚོས་ལག་པས་ཡི་གེ་བྲིས་བྱས་ཨ་ནི་ཡིག་སྐོགས་ནང་ཞིག་བླུགས་བྱས་རེད་པ། ཡང་པོ་སི་ཊི་ཨོ་ཕིས་ལབ་དེ་སྦྲག་ཁང་ལ་ཕྱིན་བྱས་དུས་ཚོད་རིང་པོ་ཞིག་བཏང་བྱས་ཡང་ཕ་གི་ལ་སྒུག་བསྡད་ཡོད་རེད་པ། ཡང་སྟབས་བདེ་པོ་ཅིག་ཡོད་མ་རེད་པ། ཡིན་ནའི་ལས་ད་དེ་རིང་ཁ་སང་དྲ་རྒྱ་དུས་ཚོད་ནང་ང་ཚོ་ཡི་གེ་གཅིག་བསྐུར་བ་ཡིན་ནའི་མི་གཅིག་ལ་འབྲེལ་བ་བྱས་ནས་སྐར་མ་གཅིག་གཉིས་སྐར་མ་གཅིག་གཉིས་འགོར་མ་རེད་པ། ལམ་སང་ཏག་ལ་ནི་སླེབས་རེད་པ། འོང་དེ་ག་ཙི་ཅིག་གིས་ཨ་ནི་AI་དེ་བས་ཀྱང་མིའི་མི་ཚེ་ནང་སྟབས་བདེ་པོ་ཡོང་ཡ་བྱེད་པ་འོང་འདི་ཆགས་ཀྱི་ཡོད་རེད་ས། དཔེ་ཆ་བཞག་ན་དཔལ་འབྱོར་ཡར་རྒྱས་འགྲོ་ཡ་ལ་Economic Growth Driver་ལབ་འདུག་ག་དཔལ་འབྱོར་ཡར་རྒྱས་འགྲོ་ཡ་ལ་AI་མིས་བཟོས་རིག་ནུས་ཀྱི་བེད་སྤྱོད་ཆེན་པོ་ཞེ་པོ་ཅིག་ཡོད་རེད་ས། ད་འདི་ག་འདྲ་རེད་འདུག་ལབ་ཡིན་ན་ང་ཚོ་དུས་རྒྱུན་གྱི་ཨ་ནི་ལས་ཀ་བྱེད་བསྡད་ཡ་ཅིག་ཡོད་རེད་པ། ད་དེ་རིང་ཁ་སང་ཀམ་པ་ནི་ཟེར་བ་བཟོ་ཚོང་ཁང་མང་པོ་ཅིག་ནང་ལ་AI་སླེབས་བྱས་ཡིན་ན་མིའི་ལས་ཀ་བྱས་མི་དགོས་མེད་པ་བྱས་རེད་པ། ཨ་ནི་AI་གི་མིས་བཟོས་རིག་ནུས་ཀྱིས་བྱེད་དུས་མི་མང་པོ་ཅིག་ཕུད་བཞག་འདུག་ག་ད་མིའི་ལས་ཀ་དེ་མང་ཆེ་AI་གིས་བྱེད་ཐུབ་འདུག་ག་དེ་འདྲ་བྱས་རེད་པ། ཨ་ནི་Boost Productivity་ཟེར་འདུག་ག་ད་གལ་སྲིད་སྔོན་མ་ཀམ་པ་ནི་གཅིག་ལ་མི་100་དགོས་རེད་ད། མི་100་ལ་གླ་ཆ་སྤྲད་ཡོད་རེད་པ། ད་དེ་རིང་ཁ་སང་AI་ཡོད་དུས་ཙམ་པ་ཡིན་ན་མི་100་དགོས་མི་འདུག་མི་10་ཅིག་གིས་ཨ་ནི་མི་100་ཡི་ལས་ཀ་བྱེད་ཐུབ་ཡ། མི་ལྔ་ཅིག་གིས་མི་100་ཡི་ལས་ཀ་བྱེད་ཐུབ། མི་གཅིག་གིས་ཨ་ནི་མི་100་ལས་ཀ་བྱེད་ཐུབ་ཡ། དེ་འདྲ་ཡིན་དུས་Productivity་ཟེར་འདུག་ག་དེ་ཡིས་ཨ་ནི་ལས་ཀ་བྱེད་ཐུབ་ཡ་གི་ནུས་པ་ཅིག་ཡོད་པ་དེ་རྒྱ་ཆེ་རུ་བཏང་ཐུབ་ཀྱི་རེད་ཟེར་རེད་པ། འོང་འདུག་བྱས་ཨ་ནི་སྔོན་མ་མི་100་ལ་གླ་ཆ་སྤྲད་བསྡད་ཡོད་རེད་པ། ཡང་ད་ད་ལྟ་མི་གཅིག་ལ་གླ་ཆ་སྤྲད་ནས་འགྲོ་གི་རེད། མི་99་དེ་ཕུད་བྱས་ཡོད་རེད་པ། འོང་དེ་ལ་Productivity་ལས་ཀ་བྱས་ཏེ་མང་འགྲོ་ཐུབ་ཡ་ཅིག་ཡོད་པ། འོང་དེ་AI་གིས་བྱེད་ཀྱི་རེད་ཟེར། དེ་ནས་AI་དེ་གལ་ཆེན་པོ་ཡིན་པ་དེ་ག་རེ་འདུག་ལབ་ཡིན་ན་ང་ཚོའི་ནམ་རྒྱུན་གྱི་ལས་ཀ་བྱས་དེ་མིས་བྱེད་མ་དགོས་པ་བྱས་AI་གིས་བྱེད་བསྡད་ཡ་ཅིག་ཡོད་པ། མི་ལྷོད་ལྷོད་བྱས་བསྡད་ཡ་ཡོད་རྒྱུ་བྱས་རེད་པ། དེ་ནས་ཡིན་ན་Create New Industries་བཟོ་ཚོང་ཁང་གསར་པ་འདྲ་ཡོད་རེད་པ། འོང་དེ་འདྲའི་གོ་སྐབས་ཡོད་རེད་ཟེར། གསར་པ་བཟོ་ཡ་གི་མི་དགོས་མེད་པ་བྱས་ཚང་མ་འཕྲུལ་ཆས་ཐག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 ་བྱེད་བསྡད་མཁན་ཅིག་ཡོད་པ་དེ་འདྲ་ཆགས་རེད་ཟེར་བ། ནས་ག་རེ་འདུག་ལབ་ན་National Security Defense། ད་རྒྱལ་ཁབ་ཅིག་ལ་མཚོན་པ་ཡིན་ན་བདེ་འཇགས་ལབ་ཡ་དེ་དང་སྲུང་སྐྱོབ་བྱས་དེ་ཧ་ཅང་གི་གལ་ཆེན་པོ་རེད་པ། ཡང་རྒྱལ་ཁབ་ག་འདྲ་ཅིག་ཡིན་ནའི་རྒྱ་གར་ཡིན་ནའི་ཨ་རི་ཡིན་ནའི་ལས་ཁེ་ན་ཌ་ཡིན་ནའི་ལས་ཧྥ་རན་སི་ཡིན་ནའི་ལས་ག་འདྲ་ཅིག་ཡིན་ནའི་ལས་རེད་པ། བྱས་ཙང་AI་གིས་ག་རེ་བྱེད་ཀྱི་འདུག་ལབ་ཡིན་ན་Surveillance་ཟེར་དུས་ལྟ་རྟོག་བྱེད་ཐུབ་ཡ་ཅིག་ཡོད་པ། ནས་མི་ཅིག་རྐུ་མ་སླེབས་འདུག་བསམ་བསམ་ཅིག་ཡོད་རེད་པ། མི་ག་རེ་འཇིགས་སྐུལ་རིང་ལུགས་པ་ཅིག་སླེབས་ནས་ལམ་སང་ཁོར་ཧ་གོ་ཡ་ཅིག་ཡོད་པ། མི་ཅིག་སྡུག་ཅག་མ་བྱུང་སྔོན་ནས་བམ་ཅིག་ཕུད་ནས་སླེབས་བསྡད་འདུག་ན་ཧ་གོ་ཡ་ཅིག་ཡོད་པ། འཇགས་ཆགས་ཀྱི་ཡོད་རེད་ཟེར་བ། མིས་བཟོས་རིག་ནུས་ཟེར་དེ་ཨ་ནི་རྒྱལ་ཁབ་ཅིག་མཚོན་པ་ཡིན་ན་རྒྱལ་ཁབ་དེ་བདེ་འཇགས་དང་སྲུང་སྐྱོབ་བྱས་ཡོད་རེད་བ། མང་པོ་ཞེ་པོ་ཅིག་ཡོད་རེད་བ། འདིའི་སྒང་ལ་བེད་སྤྱོད་ཆེན་པོ་ཡོད་རེད་ཟེར། དེ་ནས་Healthcare and Science འདུག་བ། བདེ་ཐང་དང་ཚན་རིག་སྒང་ལ་ཨ་ནི་མིས་བཟོས་རིག་ནུས་དེ་ཧང་སང་གི་ཨ་ནི་བེད་སྤྱོད་ཆེན་པོ་ཡོད། མེད་ན་མ་འགྲིག་པ་ཅིག་ཆགས་བསྡད་ཡོད་རེད་ཟེར། ད་མ་འོངས་པའི་དུས་ཚོད་ནང་རེད་བ། ད་ད་ལྟ་ནས་འགོ་བཙུགས་ཡོད་རེད་བ། ད་ལྟ་རྨང་གཞི་བཟོ་ཅིག་བཏིང་རྗེས་ཨ་ནི་ག་ལེ་ག་ལེ་ག་ལེ་ད་ཆེར་ཆེར་རྒྱ་ཆེར་ཆེར་འགྲོ་གི་ཡོད་རེད་བ། ཡ་འོང་དུ་བྱས་ཨ་ནི་བདེ་ཐང་སྒང་ལ་ག་རེ་བཤད་འདུག་ལབ་ཡིན་ན། ཨ་ནི་AI་གི་རེད་བ། མིས་བཟོས་རིག་ནུས་ཀྱི་drugs་རེད་བ། ཨ་ནི་སྨན་རིགས་ཡོད་མ་རེད་པས། འོང་དེ་ཚོ་ཧ་གོ་ཡ། Discovery་ལབ་ཡིན་ན་ཧ་གོ་ཡ་རེད་བ། ད་ད་ལྟ་མིས་ཨ་ནི་ད་ལྟ་བར་དུ་ད་མིས་འཚོལ་བྱས་ཨ་ནི་སྨན་འདི་རིགས་ཕན་གྱི་རེད། ཨ་ནི་གཟུགས་པོ་འདི་ག་རེ་ན་ཚ་འདི་ལ་འདི་ཕན་གྱི་རེད་ལབ་ཡ་ཅིག་ཡོད་རེད་བ། འོང་དེ་མིས་འཚོལ་བསྡད་ཀྱི་ཡོད་རེད་བ། ཡིན་ནའི་ལས་མ་འོངས་པའི་དུས་ཚོད་ནང་ལ་རེད་བ། མི་ཞེ་དྲག་དཀའ་ལས་རྒྱག་མ་དགོས་བྱས། ཀླད་པ་དཀྲུག་མ་དགོས་བྱས་རེད་བ། AI་བེད་སྤྱོད་བཏང་བྱས་ཨོ། Drugs་འདི་སྨན་འདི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 ་ལ་ཕན་ས་རེད་ཟེར་བྱས་པ་དེ་འདྲའི་གི་ནུས་པ་ཅིག་སླེབས་ཡོད་རེད་ཟེར་བ། ད་མགྱོགས་པོ། དེ་ནས་ཨ་ནི་diagnosis་ཟེར་དུས་ན་ཚ་མང་པོ་ཅིག་བཅོས་ཡས་ལ་ཨ་ནི་AI་མིས་བཟོས་རིག་ནུས་འདི་བེད་སྤྱོད་ཆེན་པོ་ཡོད་རེད་ཟེར། དུས་རྒྱུན་ཡིན་ན་ང་ཚོ་ཨེམ་ཆི་ལགས་རྩར་འགྲོ་བསྡད་ཡོད་རེད་བ། ཡང་ཨེམ་ཆི་ལགས་རྩར་འགྲོ་མ་དགོས་པ་བྱས་རེད་བ། བརྡ་ཐོ་སྤྲད་ཡས་བྱས་པ། ཨོ་ད་དེ་ཁྱོད་རང་དེ་དེ་བདེ་པོ་མི་འདུག་ད་སྨན་ཁང་རྒྱུགས་ཟེར། དེ་འདྲ་གི་སྟབས་བདེ་པོ་ཅིག་ཆགས་ཡོད་རེད་ཟེར། ནས་geopolitical competition་ཟེར་འདུག་བ། ད་རྒྱལ་ཁབ་རྒྱལ་ཁབ་ལ་མཚོན་པ་ཡིན་ན་ད་ཨ་ནི་ཡང་འགྲན་བསྡུར་བྱ་ཡ་བྱས་པ། དེ་རིང་ཁ་སང་ན་ཨ་ནི་ཨ་རི་དང་རྒྱ་ནག་བར་དུ་གི་AI་གི་འགྲན་བསྡུར་ཅིག་འགྲོ་བསྡད་ཡོད་རེད་བ། བྱས་ཙང་ཨ་ནི་AI་གི་ཡང་market་ཟེར་བ་ཁྲོམ་རའི་དེ་ནང་ལ་ཨ་ནི་འགྱུར་བ་ཆེན་པོ་ཞིག་བཏང་ཡ་ཞིག་མེད་པས། འོ་དེ་འདྲས་ཨ་ནི་AI་ཞེས་པ་དེ་བེད་སྤྱོད་མང་པོ་ཞེ་པོ་ཅིག་ཡོད་ཙང་ཨ་ནི་ཨ་རི་རེད་བ། ད་ད་ལྟ་རྒྱ་ནག་དེ་ཞེ་པོ་ཆགས་བསྡད་འདུག་ག AI་ག་མིས་བཟོས་རིག་ནུས་ག་ཡིན་ན་ཁོ་ཚོས་ཞེ་པོ་བཟོས་བསྡད་འདུག་ག་འཕྲུལ་ཆས་འདྲ་བཟོས། ཁ་ལག་བཟོ་མཁན། སྤུ་གུ་ལྟ་མཁན། ནང་གཙང་མ་བཟོ་མཁན། ཨ་ནི་མོ་ཊ་སོ་སོ་སོ་བཏང་བསྡད་མཁན་འདྲ་ད་ཨ་རིས་བཟོས་བཟོས་ཡོད་རེད་བ། གང་ལྟར་རྒྱ་ནག་གིས་AI་བེད་སྤྱོད་བཏང་བྱས་ཡིན་ན་མང་པོ་ཞེ་པོ་ཅིག་བཟོས་ཚར་འདུག་ག་བྱས་ཙང་ཨ་རི་ཡིན་ནའི་ལས་ད་འདིའི་སྒང་ལ་འགྲོ་སོང་ཅིག་བཏང་བྱས་རེད་བ། དབྱིན་ཇི་ལུང་པ་མཉམ་འབྲེལ་བྱས་བྱས་ཁོ་ཚོས་དེ་བས་ཀྱང་ཡར་བཏང་ཡ་ཞིག་མེད་པས། འོ་འདི་སྒང་ལ་དམིགས་ཡུལ་བཅངས་བསྡད་ཡོད་རེད། ཨ་རི་གིས་ཨ་ནི་དབྱིན་ཇི་ལུང་པའི་ནང་ལོགས་ལ་ཨ་ནི་མ་རྩ་ཆེན་པོ་ཅིག་བཞག་དགོས་རྒྱུ་མཚན་ག་རེ་ཟེར་བ། ཨ་རིས་ཨ་ནི་ལུང་པ་གཞན་པ་ལ་མ་རྩ་མ་བཞག་བྱས་ཡིན་གཅིག་མིན་གཅིག་དབྱིན་ཇི་ལུང་པ་ནང་བཞག་དགོས་རྒྱུ་མཚན་ག་རེ་ཟེར་ལབ་ཡིན་ན། དང་པོ་དེ་ག་རེ་འདུག་ལབ་ཡིན་ན། ཁོ་རང་གཉིས་བར་དུ་ལ་ད་དང་པོ་དེ་དབྱིན་ཇི་སྐད་རྒྱབ་མཁན་གྱི་ལུང་པ་ཅིག་རེད་བ། ཡང་གྲོགས་པོ་ཅིག་རེད་འདུག་ག་ཡང་འོ་འདུག་བྱས་ཡིན་ན་ཨ་ནི་ཁོ་རང་གཉིས་བར་དུ་གི་ཨ་ནི་ཆབ་སྲིད་ཐོག་ནས་ཡིན་ནའི་འདྲ། དཔལ་འབྱོར་ཐོག་ནས་ཡིན་ནའི་འདྲ། རྒྱུན་རིང་པོའི་གི་མཉམ་འབྲེལ་ཅིག་བྱེད་བསྡད་ཡོད་རེད་ཟེར། འོ་འདི་ཨ་རིས་དབྱིན་ཇི་ལུང་པའི་ནང་མ་རྩ་ཆེན་པོ་བཞག་ཡ་བྱས་རེད་བ། དབྱིན་ཇི་ལུང་པ་དེ་མཚོན་པ་ཡིན་ན་འཛམ་བུ་གླིང་གོ་ལ་ཁྱོན་ཡོངས་ལ་ཨ་ནི་སྐད་གྲགས་ཆེ་ཤོས་གཟེངས་སུ་ཐོན་པའི་AI་ལེབ་ཟེར་གྱི་འདུག AI་གི་ཚན་རིག་བརྟག་དཔྱད་ཁང་ཡོད་རེད་ཟེར། དབྱིན་ཇི་ལུང་པའི་ནང་ལ་རེད་བ། བྱས་ཙང་ཨ་རི་ཡིན་ན་ཨ་ནི་འདི་ཡོད་ཙང་ཨ་ནི་འདི་ག་ལ་ད་དུང་མ་རྩ་བཞག་བྱས་དེ་བས་ཀྱང་རྒྱ་ཆེ་རུ་བཏང་ཡ་མེད་པས། འོ་འདིའི་ཆེད་དུ་རེད་ཟེར་བ། ད་དབྱིན་ཇི་ལུང་པའི་ནང་སྐད་གྲགས་ཆེ་ཤོས་དེ་ག་རེ་འདུག་ལབ་ན་DeepMind་ལབ་ཞིག་འདུག DeepMind་ལབ་དེ་ཨ་ནི་AI་ག་ལ་ཨ་ནི་ཉམས་ཞིབ་བྱས་བྱས་རེད་བ། བརྟག་དཔྱད་བྱས་བྱས་ན་མིའི་འཚོ་བ་དེ་ག་འདྲ་ཡར་རྒྱས་བཏང་འདུག་ག་རེ་བྱས་ན་ཡག་འདུག་ཞེས་རྒྱ་ཆེན་པོ་ཞེ་པོ་ཅིག་བྱས་ནས་ཉམས་ཞིབ་བྱེད་བསྡད་མཁན་གྱི་ཀམ་པ་ནི་ཅིག་རེད་ཟེར་བ། ད་དེ་སུ་བདག་པོ་དེ་སུ་རེད་འདུག་ལབ་ན་Google་རེད་ཤག་རེད་བ། ཡིན་ནའི་ལ་དབྱིན་ཇི་ལུང་པའི་ནང་ཡོད་རེད་ཟེར། DeepMind་ལབ་དེ། འདི་ནང་བཞིན་Oxford། དབྱིན་ཇི་ལུང་པའི་Oxford Cambridge AI Research Hub། བྱས་ཙང་དབྱིན་ཇི་ལུང་པ་དེ་མཚོན་པ་ཡིན་ན་AI་གི་ཨ་ནི་ཉམས་ཞིབ་བྱེད་སའི་གི་ཨ་ནི་ལྟེ་གནས་ཅིག་ཆགས་བསྡད་ཡོད་རེད། ཨ་རིས་ཨ་ནི་འདི་ག་ལ་འགྲོ་སོང་འཕར་མ་ཅིག་བཏང་བྱས་དེ་བས་ཀྱང་ཡག་ག་ཆགས་ཡ་བྱས་པ་འོ་འདི་ཤུགས་རྒྱག་དགོས་རེད་ཟེར། གོང་གི་རྒྱུ་མཚན་མང་པོ་ཅིག་ལ་བརྟེན་བྱས་ཡིན་ན་ཨ་རི་རེད་བ། ཨ་ནི་དབྱིན་ཇི་ལུང་པའི་ནང་ལོགས་ལ་ཨ་ནི་མ་རྩ་ཆེན་པོ་ཞིག་བཞག་ཡ་དང་AI་དེ་ཨ་ནི་ཉམས་ཞིབ་མང་པོ་ཅིག་བྱས་ཅིག་འགོ་བཙུགས་བཞག་ཟེར་བ། དེ་རིང་གྲོས་མཐུན་བཞག་འདུག་བ། བྱས་ཙང་AI་དང་འབྲེལ་བ་རེད་བ། མིས་བཟོས་རིག་ནུས་དང་འབྲེལ་བའི་མང་པོ་ཞེ་པོ་ཅིག་འདུག་ར། བཤད་ན་བཤད་ཚར་ཡ་མི་འདུག་ཟེར་བ། མདོར་བསྡུས་འདྲ་ཅིག་རེད་ཤག་གལ་སྲིད་ཁྱེད་རང་ཚོ་ཡང་འདོད་པ་ཡོད་ན་ཨ་ནི་སྤྱི་ཚོགས་དྲ་ལམ་དང་གསར་ཁང་ནང་ལ་སྔོག་གནང་དང་རེད་བ། ཨ་ནི་མང་པོ་ཞེ་དྲག་འདུག་འོ་འདྲ་རེད་ཤག་ཨ་ནི་དེ་རིང་དབྱིན་ཇི་ལུང་པ་དང་ཨ་རི་གི་ཨ་ནི་མིས་བཟོས་རིག་ནུས་ཀྱི་གྲོས་མཐུན་བཞག་རྒྱུ་གི་གསར་འགྱུར་འདི་ཞུ་མཚམས་དེ་མཇུག་བསྡུ་ཡིན། དེ་རིང་གི་Reuters་ཞེས་པའི་གསར་ཁང་ཆེན་པོ་འདིའི་ནང་ལ་གནས་ཚུལ་སྤེལ་བ་ལྟར་ན་ག་རེ་གསུངས་འདུག་ལབ་ཡིན་ན། ད་ལྟ་བལ་ཡུལ་ནང་ལོགས་ལ་བར་བརྒལ་གྱི་ཨ་ནི་སྲིད་བློན་བྱས་པ་Interim Prime Minister་ཟེར་འདུག Interim་ཞེས་པའི་ཚིག་འདི་འདིར་བཞག་ང་ཚོ་བོད་སྐད་ནང་ལ་བར་བརྒལ་ན་ཟེར། བ་ར་བར། བོ་ར་ག་བཏགས་ག་ལ་བརྒལ། བར་བརྒལ། འོ་འདི་ཐུགས་ནང་བཞག་རོགས་གནང་ཟེར་བ། ང་འདི་གསར་པ་ཤེས་སོང་ང་། ཁ་སང་གསར་ཁང་ནང་བྲིས་འདུག་བལ་ཡུལ་གྱི་བར་བརྒལ་གྱི་སྲིད་བློན་Interim Prime Minister་ཟེར་བ་ཁར་གྷི་ཁོང་གིས་དེ་རིང་གི་གསར་ཁང་ཆེན་པོ་Reuters་ནང་ལ་གནས་ཚུལ་སྤེལ་བ་ལྟར་ན། ཁོང་གིས་ག་རེ་གསུངས་འདུག་ལབ་ན་Gen Z་རེད་བ། ཨ་ནི་མི་རབས་གསར་པས་ངོ་རྒོལ་ཅིག་བྱས་པ་བལ་ཡུལ་ནང་ལོགས་ལ། འོ་འདི་ཨ་ནི་འཐུས་ཤོར་མང་པོ་ཅིག་ཕྱིན་ཡོད་རེད་ཟེར་བ། འཐུས་ཤོར་ཕྱིན་རྒྱུ་འདིའི་སྒང་ལ་ཨ་ནི་མོ་རང་གིས་ག་རེ་བྱེད་ཀྱི་རེད་ལབ་ཡིན་ན། འཐུས་ཤོར་འདིའི་སྒང་ལ་ཨ་ནི་འགྱུར་བ་བཏང་ཐུབ་ཡ་ཅིག་བྱེད་ཀྱི་ཡིན་བྱས་ནས་དམ་བཅའ་བཞག་བཞག་འདི་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། བལ་ཡུལ་གྱི་བར་བརྒལ་གྱི་སྲིད་བློན་ཁོང་གིས་ག་རེ་གསུངས་འདུག་ལབ་ཡིན་ན། བལ་ཡུལ་ནང་ལོགས་ལ་རེད་བ། ཨ་ནི་ད་ལྟ་གཞོན་སྐྱེས་དེ་ཚོས་རེད་བ། Gen Z་གིས་འདི་བྱས་རེད་བ། ཀོ་རབ་ཤན་ཟེར་བ་ཟ་སྒོ་ཟ་མཁན་མང་པོ་ཞེ་པོ་ཅིག་ཡོད་རེད་པ། འོ་དེ་ཚོ་མི་དགོས་ཟེར་གྱི་ཡོད་རེད་པ། ཡང་མི་ལ་དྲང་བདེན་དང་ཨ་ནི་གཅིག་མཚུངས་ཅིག་དགོས་ཟེར་དུས་ཙམ་པས་མོ་རང་གིས་དམ་བཅའ་ག་རེ་བཞག་འདུག་ལབ་ཡིན་ན། ཀོ་རབ་ཤན་འདི་མེད་པ་ཅིག་བཟོ་ཡ་བྱས་རེད་པ། བལ་ཡུལ་ནང་དེ་ནས་ཨ་ནི་ལས་ཀ་བཅས་གོ་སྐབས་མང་པོ་ཅིག་ཡོད་མ་རེད་ཟེར་བ། བལ་ཡུལ་ནང་ཡིན་ན་གོ་སྐབས་མང་པོ་མེད་པའི་རྐྱེན་གྱིས་ཨ་ནི་བལ་ཡུལ་ནང་ལ་ཡོད་པའི་གཞོན་སྐྱེས་མང་ཆེ་ཅིག་ཨ་ནི་Gulf countries ཟེར་དུས་ཁ་ཆེ་ལུང་པ་དང་མ་ལེ་ཤི་ཡ། རྒྱ་གར་དེ་ཚོ་ལ་ཨ་ནི་འགྲོ་གི་ཡོད་རེད་ཟེར་བ། ལས་ཀ་བྱེད་ག་རེད་པ། ལས་ཀ་བྱས་བྱས་དཀའ་ལས་བརྒྱབ་བྱས་ཨ་ནི་པེ་ཤག་ཚང་མ་དེ་ཕ་ཡུལ་ལ་བསྐུར་སླེབས་འདུག་ག་ཕ་མ་དང་སོ་སོའི་ད་སྤུ་གུ་དང་ནང་མི་བཟའ་མི་བུ་ཕྲུག་ཚང་མས་དེ་ལ་བརྟེན་བྱས་ཨ་ནི་འཚོ་བ་སྐྱེལ་བསྡད་ཡོད་རེད་ཟེར་བ། བྱས་ཙང་མོ་རང་གིས་ཨ་ནི་ཕ་ཡུལ་ནང་ལ་ལས་ཀ་བསྐྲུན་གྱི་ཡིན། ལས་ཀའི་གོ་སྐབས། Create jobs ཟེར་དུས་ལས་ཀའི་གོ་སྐབས་བྱས། དེ་ནས་raise living standard འཚོ་བའི་གི་ཨ་ནི་འཚོ་བ་སྐྱེལ་སྟངས་ཀྱི་ཅིག་ཡོད་རེད་པ། འོ་དེ་ཡར་རྒྱས་བཏང་ཡ་ཡིན་ཟེར་བ། ད་བལ་ཡུལ་ནང་མང་ཆེ་ཅིག་གཟིགས་པ་ཡིན་ན་ང་ཚོ་འཚོ་བ་སྐྱོ་པོ་ཞེ་པོ་ཅིག་རེད་པ། ཡང་ད་ཞོགས་ཀས་ཁ་ལག་ཟ་ན་ཉིན་གུང་ཟ་ཡ་མེད་སྐྱོ་སོགས་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཡོད་རེད་པ། ལུང་པ་ག་རེ་བྱས་ཅིག་ནས་ལས། བལ་ཡུལ་གྱི་ནི་ང་ཚོ་བརྙན་ཐུང་ནང་མཐོང་བ་ནང་བཞིན་མིག་ད་གཤག་བཅོས་བྱེད་མཁན་འདུག་ག་མིག་གཤག་བཅོས་བྱེད་མཁན་ཉི་མ་བཞི་ལྔ་གོམ་པ་བརྒྱབ་ནས་སླེབས་ས་ད་ཨ་ནི་ལམ་ཁ་ཅ་ལག་འདི་སྒལ་པ་འཁྱེར་བྱས་རེད་པ། འགྲོ་གི་འདུག་ག་ཡང་གོམ་པ་བརྒྱབ་བྱས་ཉི་མ་བཞི་ལྔ། འོ་འདི་ད་འཚོ་བ་སྐྱོ་པོ་བྱེད་དུས་འཚོ་བ་འདི་ཡར་རྒྱས་བཏང་ཡ་བྱེད་ཀྱི་ཡིན་ས། སྤུ་གུ་ཞིག་ད་ཨ་ནི་སློབ་གྲྭ་འགྲོ་ཡ་ལ་ཆུ་ཚོད་གསུམ་བཞི་ཨ་ནི་གོམ་པ་བརྒྱབ་བྱས་འགྲོ་གི་རེད་ས་ད་འདི་འདུག་ག་ཡང་འོ་འདུག་བྱས། འོ་འདི་གསུངས་བཞག་ཟེར་བ། མོ་རང་གིས་དམ་བཅའ་བཞག་བཞག་བར་བརྒལ་སྲིད་བློན་གྱིས་ག་རེ་གསུངས་འདུག་ལབ་ཡིན་ན། ད་ལྟ་བལ་ཡུལ་ནང་ལོགས་ལ་རྙོག་དྲ་ཆེན་པོ་ཅིག་བྱུང་བྱས་རེད་པ། ད་དེ་སྒང་དེ་ཉིད་ཀྱི་གཞུང་འདི་ཡག་པོ་མེད་པའི་རྐྱེན་གྱིས་ཞིག་རེད། བྱས་ཙང་ཨ་ནི་གཞུང་འདི་ཡག་པོ་ཅིག་ཡོང་ཡ་ལ་ཨ་ནི་མནའ་སྐྱེལ་དམ་བཅའ་དང་རེད་པ། ཨ་ནི་བལ་ཡུལ་འདི་སྔར་ལས་དར་ཞིང་རྒྱས་པའི་ལུང་པ་ཡག་པོ་ཅིག་བཟོ་ཡ་ཡིན་ཟེར་བྱས་གསུངས་བཞག་རེད་པ། ད་དེ་མོ་རང་ད་ལྟའི་ཟླ་བ་དྲུག་རིང་གི་དུས་ཚོད་ཅིག་ནང་ལ་རྐུབ་བཀྱག་དེ་ག་བསྡད་འདུག་ག་ཨ་ནི་སྤྱི་ཟླ་3པའི་ཚེས་5ལ་ཨ་ནི། ཁོ་ཚོའི་གྲོས་ཚོགས་ཀྱིས་འདི་བྱེད་ཀྱི་རེད་ཟེར། འོས་བསྡུ་འདི་འགོ་བཙུགས་རེད་ལབ་སོང་། ཨ་ནི་དེའི་རྗེས་ནས་དཔོན་པོ་འདི་སུ་སླེབས་ཡིན་ནའི་ལས་དཔོན་པོ་འདི་ནི་དྲང་གཞག་ཅིག་བྱེད་ཡས་ཀྱི་ཨ་ནི་འབོད་སྐུལ་གནང་བཞག་ཞུ་ཡས་ཡིན། བལ་ཡུལ་དང་འབྲེལ་བའི་གསར་འགྱུར་འདི་རེད་ཤག་འདི་ཏཱ་ལི་བན་ཟེར་བྱས་པ་ཨབ་གྷ་ནི་སི་ཐན་དང་འབྲེལ་བའི་གསར་འགྱུར་ཅིག་རེད་ཤག་ཟེར་བ། ད་འདི་གསར་འགྱུར་འདི་སྤེལ་མཁན་སུ་རེད་འདུག་ལབ་ཡིན་ན་གསར་ཁང་BBCརེད་ཤག་རེད་བ། BBCགིས་ག་རེ་བྲིས་འདུག་ལབ་ཡིན་ན་ཏཱ་ལི་བན་གྱིས་ད་ལྟ་ཁོ་རང་ཚོའི་Afghan Universityལ་ཨབ་གྷན་གྱི་གཙུག་ལག་སློབ་གཉེར་ཁང་ལ་ཅིག་ཡོད་ས་རེད་བ། ཡང་ཁོ་རང་ཚོ་ལུང་པའི་ནང་བྱས་ཙང་དེའི་ནང་ལོགས་ལ་ཨ་ནི་སྔོན་མ་ཡིན་ན་བུད་མེད་རྩོམ་པ་པོ་རེད་བ། བུད་མེད་རྩོམ་པ་པོ་དང་སྙན་ངག་པ་དང་ཨ་ནི་མང་པོ་ཡོད་རེད་བ། ཁོ་ཚོས་དེབ་བྲིས་རྒྱུ། དེབ་སྟོན་རྒྱུ་འགྲེམས་སྤེལ་བྱེད་རྒྱུ་མང་པོ་ཅིག་ཡོད་ས་རེད་བ། གཙུག་ལག་སློབ་གཉེར་ཁང་དེའི་ནང་ལ་འོ་འདི་ཁྱོན་ཡོངས་བྱས་ཨ་ནི་མེད་པ་བཟོས་ཡིན། བུད་མེད་ལ་དེ་བྲིས་རྒྱུ་གི་དེབ་ཅིག་ཡིན་ན། ཨ་ནི་སློབ་གྲྭ་ནས་རེད་བ། ཨབ་གྷ་ནི་སི་ཐན་སློབ་གཉེར་ཁང་ནས་ཨ་ནི་རྩ་མེད་བཏང་ཡ་ཡིན། འདི་འདྲ་གི་ཨ་ནི་བཀའ་རྒྱ་གསར་པ་ཅིག་སླེབས་ཤག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། གོ་ལ་ཁྱོན་ཡོངས་ཀྱིས་ཧ་གོ་བ་ནང་བཞིན་ཨབ་གྷ་ནི་སི་ཐན་ཞེས་པ་དེ་ཨ་ནི་རྙོག་དྲ་མང་པོ་བྱུང་བྱས་རེད་བ། དམག་ཞིག་བརྒྱབ་བྱས་ཨ་ནི་ལུང་པ་སྐྱོ་པོ་ཞེ་པོ་ཅིག་རེད་བ། དེ་ག་ལ་ཨ་ནི་ད་ལྟའི་གཞུང་ཏཱ་ལི་བན་ལབ་དེ་ཟིན་བསྡད་ཡོད་རེད་བ། ཟིན་བསྡད་དུས་ཙམ་པས་བུད་མེད་ལབ་དེ་ཨ་ནི་ཁོ་ཚོས་ད་མིའི་མཐོང་ལ་བཞག་ཡོད་མ་རེད་བ། ཡང་ཨ་ནི་བུད་མེད་ལ་ཨ་ནི་ལས་ཀ་བྱེད་གོ་སྐབས་མེད་པ་བྱས། བུད་མེད་ལ་སློབ་སྦྱོང་བྱེད་གོ་སྐབས་མེད་པ་བྱས་ར། བུ་མོ་ཆུང་ཆུང་དེ་ཚོ་ཡང་ཁོ་ཚོའི་གི་ཆོས་ག་རེ་དེ་སློབ་གྲྭ་ཅིག་བྱས་ཞིག་འདུག་ག་སློབ་སྦྱོང་བྱས་ཏེ་ཞིག་འདུག་ག་འོང་ཚུལ་བྱས། ཁྱོ་ག་ཅིག་ལ་ཡིན་ན་སྐྱེ་དམན་བདུན་བརྒྱད་དགུ་ག་ཚོད་ཉར་ཉར་རེད་འདུག་ག་ཡང་བུ་མོ་ཆུང་ཆུང་འདྲ་ཉལ་འདུག་ག་སྤོ་ལགས་འདྲ་གི་རེད་བ། ཨ་ནི་བུད་མེད་ལ་དེ་ཨ་ནི་གཅིག་པུ་འགྲོ་ཡ་མེད་པ་བྱས། ཕྱི་ལོགས་ཕྱིན་པ་ཡིན་ནའི་ལས་སོ་སོའི་ནང་མི་མཉམ་དུ་འགྲོ་གི་འདུག་ག་ཡིན་གཅིག་མིན་གཅིག་ཨ་ནི་དུག་ལོག་ཅིག་སྒང་ནས་བ་སྤུ་དང་གཏུམ་སྐྱོ་རས་ཅིག་གོན་ནས་འགྲོ་བསྡད་ཡོད་འདུག་ག་བྱས་ཙང་བུད་མེད་ལ་དེ་གཞས་བཏང་ཡ་མེད་སྐྱོ་བྱས། བུད་མེད་སློབ་གྲྭ་ཆེན་མོའི་ནང་སློབ་སྦྱོང་བྱས་མེད་སྐྱོ་བྱས། བུད་མེད་ལ་དེ་ཨ་ནི་ཟ་ཁང་ཡིན་ནའི་ལས་ཚོང་ཁང་ཆེན་པོ་ཡིན་ནའི་ལས་འགྲོ་ཡ་མི་འདུག་ག་ག་ནམ་ད་ནང་འཛུལ་བསྡད་རྡོག་རྡོག་དེ་བཤད་པ་ཡིན་ན་བུད་མེད་ཀྱི་ཐོབ་ཐང་ཡོངས་སུ་ཨ་ནི་ཨབ་གྷ་ནི་སི་ཐན་ནང་ལ་མེད་པ་ཆགས་པ། བྱས་ཙང་དེ་རིང་ཡིན་ནའི་ལས་ཨབ་གྷ་ནི་སི་ཐན་གྱི་university ཟེར་བ་གཙུག་ལག་སློབ་གཉེར་ཁང་ནང་ག་ལབ་འདུག་ལབ་ཡིན་ན་ཨ་ནི་ད་ལྟ་Human Rights ཟེར་བ་འགྲོ་བ་མིའི་ཐོབ་ཐང་སྒང་སྔོན་མ་སློབ་སྦྱོང་འདྲ་བསླབ་ཀྱི་ཡོད་ཟེར་བ། ད་ནུབ་ཕྱོགས་རྒྱལ་ཁབ་སྔོན་མ་ད་ཨ་རི་མང་པོ་ཅིག་བསྡད་དུས་དེའི་བག་ཆགས་ཅིག་བཞག་བཞག་ཡོད་རེད་བ། ཡང་འོང་དེ་ཨ་ནི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་སློབ་ཚན་ཚང་མ་ལ་མེད་པ་བཟོས་བཞག་ཟེར་བ། དེ་ནས་sexual harassment ལབ་རེད་བ། ཨ་ནི་ད་མི་གཞན་པ་ཅིག་ང་དེ་འདྲ་བཙན་གཡེམ་དང་ལོག་དེ་འདྲ་སྡུག་ཅག་འདྲ་བྱས་པ་ཡིན་ན་ཨ་ནི་དེའི་སྒང་ལ་ཨ་ནི་གོ་རྟོགས་སྤེལ་ཡས་ཅིག་ཡོད་རེད་བ། སློབ་ཚན་ཨེ་འདྲས་མེད་པ་བཟོས་པ་རེད་ས། དེ་ནས་ཨ་ནི་བུད་མེད་ཀྱི་བྲིས་རྒྱུ་རེད་པ། ད་ཨབ་གྷ་ནི་སི་ཐན་ཉི་མ་ཉི་མ་དུས་ཚོད་ནང་གཟིགས་པ་ན་ག་འདྲ་ཡག་པོ་འདུག་བུ་མོ་དེ་ཚོ་སློབ་སྦྱོང་བྱས། བུ་མོ་དེ་ཚོ་ལས་ཀ་བྱས། བུ་མོ་དེ་ཚོ་ཁྲིམས་རྩོད་པ་བྱས། བུ་མོ་དེ་ཚོ་ཉེན་རྟོག་པ་བྱས། བུ་མོ་དེ་ཚོ་ཡིན་ན་ཚོང་པ་བྱས་བྱས་རེད་པ། བུ་མོ་དེ་ཚོ་དུག་ལོག་ཐུང་ཐུང་གོན་བྱས་ནི་སློབ་སྦྱོང་བྱས་བྱས་སུ་རང་ཁ་རང་གསོ་བྱས་བྱས་འོ་ནས་མགོ་བཀྱག་བྱས་འཛམ་གླིང་འདི་ན་རེད་པ། མི་ཚང་མས་ཨབ་གྷ་ནི་སི་ཐན་ཀ་པུལ་ལབ་ཡིན་ན་ཡུལ་སྐོར་སྤྲོ་འཆམ་གྱི་ལྟེ་གནས་ཅིག་ཆགས་བསྡད་འདུག་ག་སྔོན་མ་ཉི་མ་ཁོང་ཚོ་རྒྱལ་པོའི་སྐབས་སུ་ཡིན་ན་རེད་ད། ཡིན་ན་ལས་ད་ད་ལྟའི་ཆ་ནས་རེད་པ། ཨ་ནི་སྔོན་མ་གི་བུད་མེད་དེ་ཚོ་བྲིས་སྐྱོར་གྱི་དེབ་140རེད་པ། གཙུག་ལག་སློབ་ སློབ་གཉེར་ཁང་དེ་ནས་རྦད་རྩ་མེད་བཏང་བ་རེད་ཟེར། མཐོང་ཡ་མེད་སྐྱོ་བཟོས་པ་རེད་ཟེར། Safety in the Chemical Laboratories ཟེར། འདི་ག་རེ་ཟེར་འདུག་ལབ་ན་རྫས་འགྱུར་གྱི་ཚོད་ལྟ་ཁང་ནང་གི་བདེ་འཇགས་རེད་བ། ད་རྫས་འགྱུར་ལབ་ཡ་དེ་ཞེད་སྣང་ཚ་པོ་ཞེ་པོ་ཅིག་རེད་བ། ཡ་གཟབ་གཟབ་མ་བྱས་པ་ཡིན་ན་ཨ་ནི་རྫས་དེ་འཐོར་ཡ་ཉེན་ཁ་ཡོད་རེད། སོ་སོའི་མིག་ནང་ཁ་ནང་སྣ་བུག་ནང་ཨམ་ཅོག་ནང་འཐོར་ཡ་ཉེན་ཁ་ཡོད་རེད་བ། ཤ་ག་ལ་བྱས་ཙང་མི་ལ་རྨས་སྐྱོན་ཆེན་པོ་ཅིག་ཤོར་དུས་ཙམ་པ་གཟབ་གཟབ་བྱེད་དགོས་ཡ་གི་ཉེན་བརྡ་བཏང་ཡ་གི་དེབ་ཅིག་ཡོད་རེད་ཟེར། དེ་མེད་པ་བཟོས་རེད་ཟེར། བསླབ་བྱ་ནང་ལྐུགས་པ་རེད་བ། ཡང་སོ་སོའི་མི་ལ་སྐྱོན་བྱུང་མེད་ན་ཨ་ནི་སོ་སོ་སྡུག་གྱོང་རེད་བ། འོ་འདུག་བྱས་དེ་ནས་དེ་འདྲའི་དང་འབྲེལ་བའི་དེབ་680ཐམ་པ་ཡོད་རེད་ཟེར། དེ་ཚོ་ཚང་མ་ལོ་ག་རེ་བྱེད་འདུག་ལབ་ཡིན་ན་ཨ་ནི་ཏཱ་ལི་བན་གྱི་ཁྲིམས་དང་འགལ་ཤག་ཟེར་བ། ཁོ་རང་ཚོའི་ཆོས་ཅིག་ཡོད་རེད་བ། འོ་འདི་ཨ་ནི་དེབ་དེ་ཚང་མ་ལོ་ཨ་ནི་མར་འདི་བྱས་པ་རེད་ཟེར། མེད་པ་བཟོས་རེད། གཙུག་ལག་སློབ་གཉེར་ཁང་ནས་རེད་བ། ད་ལྟ་ཨབ་གྷ་ནི་སི་ཐན་གྱི་བསླབ་བྱ་གཙུག་ལག་སློབ་གཉེར་ཁང་ཆེན་པོ་ཅིག་ཡོད་རེད་བ། དེའི་ནང་ལོགས་ལ་སློབ་ཚན་18 18་subjects ཟེར་འདུག་སློབ་ཚན་18དེ་ཨ་ནི་ཏཱ་ལི་བན་གྱིས་ག་རེ་རྒྱལ་ཡོངས་ལ་གསལ་བསྒྲགས་ག་རེ་བྱས་འདུག་ལབ་ཡིན་ན་ཁོ་རང་ཚོའི་གཙུག་ལག་སློབ་གཉེར་ཁང་ནང་བསླབ་ཀྱི་མེད་ལབ་ཤག་རེད་བ། སློབ་ཚན་18དེ་ཁོ་རང་ཚོའི་ཆོས་དང་ཨ་ནི་འགལ་གྱི་འདུག་ཟེར་བ། འོ་འདུག་སོང་ཙང་ཨ་ནི་ཁྲིམས་གསར་བཟོས་ཤག་ཟེར་བ། སློབ་ཚན་18དེ་ནང་ལ་ག་རེ་ཚུད་བསྡད་འདུག་ལབ་ཡིན་ན་ད་འགྲོ་བ་མིའི་ཐོབ་ཐང་ཡོད་རེད་བ། དམངས་གཙོ་རྩོད་ཡས་སོགས་ད་ཕོ་མོ་འདྲ་མཉམ་ལབ་ཡས་ཅིག་ཡོད་པ། འོ་འདི་བྱས་ཐོབ་ཐང་བྱས་ཨ་ནི་བུད་མེད་ལབ་ཡས་དེ་ཨ་ནི་སྤྱི་ཚོགས་ནང་ལ་ཞབས་འདེགས་ཞུ་ཐུབ་མཁན་གྱི་ནུས་པ་ཡོད་རེད་ཟེར་ཅིག་གི་དེབ་ནང་ལ་སློབ་ཚན་ཀྱང་མང་པོ་ཅིག་ཡོད་རེད་ཟེར་བ། འོ་འདི་སློབ་ཚན་18དེ་ཨ་ནི་རྦད་དེ་དེ་རིང་ནས་བྱས་ཨ་ནི་སྒོ་བརྒྱབ་པ་རེད། དེ་རིང་མཉམ་སྤྱོད་ཞུ་ཡའི་གསར་འགྱུར་མཐའ་མ་དེ་ག་རེ་འདུག་ཞུས་པ་ཡིན་ན་ད་ལྟ་ཨ་རབ་དང་ཨ་ནི་པ་ཀི་སི་ཐན་བར་དུ་ལ་གྲོས་མཐུན་ཅིག་བཞག་འདུག་གྲོས་མཐུན་དེའི་མིང་ལ་The Strategic Mutual Defense Agreement ཟེར་གྱི་རེད་བ། འཐབ་ཇུས་ཕན་ཚུན་འགོག་སྲུང་གི་གྲོས་མཐུན་ཟེར་གྱི། ཨ་ནི་གྲོས་མཐུན་དེ་བཞག་མཁན་དེ་སུ་རེད་འདུག་ཞུས་པ་ཡིན་ན་ཨ་རབ་ཀྱི་ད་ལྟ་རྒྱལ་སྲས་ཤིག་འདུག་ག་སུ་ཏཱ་Crown Prince དང་Mohammed bin Salman ལབ་ཡས་དེ་དང་ཨ་ནི་པ་ཀི་སི་ཐན་གྱི་སྲིད་བློན་རེད་བ། Shehbaz Sharif ལབ་ཁོ་གཉིས་གཉིས་བར་དུ་ལ་གྲོས་མཐུན་དེ་བཞག་ཤག་ཟེར་བ། དོན་དག་རྡོག་རྡོག་དེ་ག་རེ་བྱས་འདུག་ལབ་ཡིན་ན་གལ་སྲིད་ཨ་རབ་དང་ཨ་ནི་པ་ཀི་སི་ཐན་དེ་གཉིས་གཉིས་ད་གྲོས་མཐུན་བཞག་བྱས་འཆམ་པོ་ཞེ་པོ་ཅིག་ཆགས་རེད་བ། པ་ཀི་སི་ཐན་གྱི་སྲིད་བློན་དེ་དང་ཨ་རབ་ཀྱི་རྒྱལ་སྲས་དེ་ལ་རེད་བ་འཐམ་བྱས་པའི་གད་མོ་བགད་བྱས་རེད་བ། དེ་འདྲའི་གི་པར་དེ་འདྲ་མཐོང་ཡ་འདུག་ག་འོ་འདི་ལ་ག་རེ་ཟེར་འདུག་ལབ་ཡིན་ན་གལ་སྲིད་རེད་བ་ཨ་ནི་རྒྱལ་ཁབ་གཞན་པ་ཅིག་གིས་ཨ་ནི་པ་ཀི་སི་ཐན་ལ་གནོད་སྐྱེལ་བ་ཡིན་ན་བམ་ར་གཞུས་པ་ཡིན་ན་ཨ་ནི་དེ་ཨ་རབ་ལ་ཡིན་ནའི་ལ་གནོད་སྐྱེལ་བ་དང་ཆ་ཆགས་ཀྱི་རེད་ཟེར་བ། གལ་སྲིད་ཡང་མི་གཞན་པ་ཅིག་གིས་རྒྱལ་ཁབ་གཞན་པ་ཅིག་གིས་ཨ་རབ་ལ་གནོད་སྐྱེལ་བ་ཡིན་ན་ཨ་ནི་པ་ཀི་སི་ཐན་ལ་གནོད་སྐྱེལ་བ་དང་ཆ་ཆགས་ཀྱི་རེད། བྱས་ཙང་ཁོ་གཉིས་གཉིས་བར་དུ་ལ་ཨ་ནི་མཐུན་སྒྲིལ་བྱས་བྱས་ཨ་ནི་བདེ་འཇགས་སྒང་ལ་རེད་བ། ཨ་ནི་ཕར་ཚུར་སྲུང་སྐྱོབ་བྱེད་ཞུ་བ་འདིའི་སྒང་ལ་གྲོས་མོལ་བཞག་ཤག་ཟེར་བ་རྡོག་རྡོག་འདིར་བཞག་ཆིངས་ཡིག་འདི་བཞག་ཡ་རྒྱུ་མཚན་ག་རེ་འདུག་ལབ་ཡིན་ན། ཁོ་ཚོ་འདིར་བཞག་ད་ད་ལྟ་ཨ་རི་གི་འཇིགས་སྐུལ་ཟེར་མ་རེད། ཨ་རི་ལ་ཞེད་བསྡད་ཡོད་རེད་ཟེར་བ། ད་དོགས་པ་ཟ་ཡ་ཆོག་ཨོ་ད་ཨ་རི་ཕལ་ཆེར་ང་ཚོ་ལ་བམ་གཞུ་མི་ཡོང་བསམ་བསམ་གྱི་དོགས་པ་ཅིག་ཟ་བསྡད་ཡོད་རེད་ཟེར་བ། གཉིས་པ་དེ་ག་རེ་འདུག་ལབ་ཡིན་ན་ད་ལྟ་Middle East ཟེར་བ་དཀྱིལ་ཤར་གྱི་ལུང་པ་དེ་ཚོ་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་འདུག་ག་ཡང་ད་ལྟ་ཨི་ཟི་རལ་གྱིས་བམ་གཏོར་དང་གཏོར་བཞིན་པ་རེད་བ། བྱས་ཙང་འདི་ལ་འཇིགས་སྣང་ཅིག་སྐྱེས་བྱས་ཡིན་ན་ཁོ་རང་ཚོས་ད་འཆམ་པོ་ཆགས་ཡོད་བ། ནང་ལོགས་ཆིངས་ཡིག་གྲོས་མཐུན་བཞག་བྱས་ཡིན་ན་ཕར་ཚུར་རོགས་པ་བྱེད་དེ་འདྲ་རེད་ཟེར་བ། དེ་ནས་ཨ་ནི་འདི་ག་རེ་མཚོན་གྱི་ཡོད་རེད་ལབ་ཡིན་ན་ལོ་རྒྱུས་ནང་ལ་ཨ་ནི་ཁ་ཆེའི་ལུང་པ་དེ་ཚོ་ཕར་ཚུར་རོགས་པ་བྱེད་བཞིན་མེད་པས་དེ་འདྲའི་གི་ཨ་ནི་མཉམ་འབྲེལ་བྱས་ཞུ་བ་འོ་འདི་མཚོན་གྱི་ཡོད་རེད་ཟེར། ད་ལྟ་ཨ་རབ་ཀྱི་རྒྱལ་སྲས་དང་པ་ཀི་སི་ཐན་གྱི་སྲིད་བློན་དེ་གཉིས་བར་དུ་གྲོས་མོལ་ཅིག་བཞག་ར། འོ་འདི་རྒྱ་གར་ནང་ལོགས་ལ་ར་དམིགས་བསལ་གྱི་ཕྱི་སྲིད་ལས་ཁུངས་ཀྱི་བློན་ཆེན་ཡོད་ར། ཁོ་རང་ཚོ་དང་ཨ་ནི་ཀོང་གྷི་རེས་ཀྱི་པར་ཊི་ཟེར་བ་ཤོག་ཁག་ཅིག་ཡོད་ར། ཀོང་གྷི་རེས་འོ་འདི་ཚོ་ད་མི་མང་པོ་ཅིག་གིས་ར་འདི་ལ་དགག་པ་ཆེན་པོ་ཞིག་རྒྱག་ཤག་ག་རེ་བཤད་འདུག་ལབ་ཡིན་ན་ད་ལྟའི་གི་ཨ་ནི་ཁོ་ཚོ་བར་དུ་གི་ཨ་ནི་ཆིངས་ཡིག་བཀོད་ཡ་འདི་ག་རེ་བྱེད་འདུག་ལབ་ཡིན་ན་ཁོ་ཚོའི་གི་ག་རེ་ཇི་ཧཱད་ལབ་ཚོགས་པ་ཞིག་འདུག་ར། འོ་འདི་ལ་སེམས་ཤུགས་སྤར་ཡ་དང་ཨ་ནི་རྒྱ་གར་ལ་ཉེན་ཁ་ཅིག་ཆེན་པོ་ཅིག་ཆགས་འདུག་ཟེར་བ། འོ་འདི་བཤད་ཤག་ཟེར་བ། དེ་རིང་ཡང་རྒྱལ་སྤྱིའི་གསར་ཁང་ནང་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཅིག་བསྡུ་རུབ་བྱས་བྱས་ཁྱེད་རང་ཚོ་ལ་མཉམ་སྤྱོད་ཞུས་ཡོད་ཟེར་བ། ཨ་ནི་རྒྱལ་སྤྱིའི་གསར་འགྱུར་གསན་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཁྱེད་རང་ཚོ་ལ་ཐུགས་ཕན་གསོས་ཐུབ་པའི་རེ་བ་ཡོད་ཞུ་ཡ་ཡིན། དེ་རིང་གི་ལེ་ཚན་འདི་དེ་མཇུག་བསྡུ་ཡ་ཡིན། རྗེས་མའི་ལེ་ཚན་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ཞུ་དེ་ཅང་གོ་གཟིམ་འཇག་སྤྲོ་པོ་གནང་གོ། ཞོགས་ཀས་ཡར་བཞེངས་ཉེ་ཞོགས་པ་བདེ་ལེགས།